ཨོ་ལྷན་རྒྱས་ཁམས་བཟང་། དེ་རིང་དེ་དུས་གསུམ་འཛིན་གྲྭ་ཉི་མ་ཕལ་ཆེར་ལྔ་པ་དེ་རེད་འདུག་བ། ཉི་མ་ལྔ་པ་དེ་དབུ་འཛུགས་ཞུ་གི་ཡོད། ད་ལྟ་ཇ་ཅིག་བཟོས་ཡིན། བཀྲ་ཤིས་བདེ་ལེགས། ཨོ་བསོད་ནམས་ཚེ་རིང་ལགས། བཀྲ་ཤིས་བདེ་ལེགས། རྡོ་རྗེ། བཀྲ་ཤིས་བདེ་ལེགས། ད་དུས་གསུམ་འཛིན་གྲྭ་ཅིག་དེ་རིང་ད་ལྟ་ཁྲིད་བཞག་ན་བསམ་སོང་། ད་སྟོན་པ་སྟོང་པ་ཅིག་ཆགས་སོང་། གཟའ་པ་སངས་རེད་བ། ཡང་དགོང་དག་སྟོ་བ་ལས། ཡང་ལས་ཀ་གཞན་པ་དེ་འདྲ་འདུག་བཀྲ་ཤིས་བདེ་ལེགས། ད་གསོལ་ཇ་གནང་གོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། བཀྲ་ཤིས་བདེ་ལེགས། གངས་རི་སྤུན་ཟླ། ཨོ་ལགས་སེ། ད་ང་ཚོ་དུས་གསུམ་འཛིན་གྲྭ་དེ་རིང་ཉི་མ་ལྔ་པ་དེ་རེད་བ། དུས་གསུམ་བྱེ་བྲག་པ་དེ་དེ་རིང་ཚར་འགྲོ་གི་ཡོད། ཨོ་ལས་སླ་བ་རེད་བ། ཨོ་ཙི། ཏོག་ཙམ་ཐུགས་ཕན་གསོས་པའི་རེ་བ་ཡོད། གང་ཡིན་ཟེར་ན། བྱ་ཚིག་རེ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 ་བྱས་ནས་མར་འགྲོ་གི་ཡོད་པ་ཡིན་དུས། ད་ཅིག་རིག་པ་རྟུལ་པོ་ཇི་ཙམ་ཡིན་ན་ཡང་ཕལ་ཆེར་མཁྱེན་ཐུབ་ཀྱི་རེད་པ། ཨོ་དེ་རེད། ཨོ་བཀྲ་ཤིས་བདེ་ལེགས། ཨ་དེ་གྲོགས་ཤོག་ཤོག་ཨ་ཅག་སྔ་མོ་འདི་འདྲའི་བཟོ་ཤེས་ཀྱི་ཡོད། ང་རང་ཧ་གོ་མ་བྱུང་། གྲོགས་ཞུ་འདུག་ཨོ་ཡ། བཀྲ་ཤིས་བདེ་ལེགས། ད་ཕལ་ཆེར་འགོ་བཙུགས་ཤག་ག་རེད་བ། ཨ་ཡ། ད་འགོ་བཙུགས་པ་ལ་འདི་འདྲའི་ཆ་ག་ཆེ་བ་རེད་བ། གོར་ས་ཕར་བཏང་ཡ་འདི། ཨོ་ཡ། བཀྲ་ཤིས་བདེ་ལེགས། ད་ཁྱེད་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་། ངས་འདི་ཕར་ཅིག་འབྲི་ཁ་ཆེ་བ། ཨོ་ཡ། བཀྲ་ཤིས་བདེ་ལེགས། ག་རེ་རེད་འདི་ན། ཨོ་ཡ། ཕལ་ཆེར་འགྲིག་གི་མེད་འགྲོ་ད། བཞག་ས་དེ་ཏག་ཏག་ཅིག་མེད། དེ་ཅོ་ཅོ་འདྲ་ཆགས་འགྲོ། ཨོ་ཡ། ད་ཕལ་ཆེར་འགྲིག་གི་ཡིན་འགྲོ། ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དུས་གསུམ་འཛིན་གྲྭ་དེ་ཉི་མ་དེ་ཡིན་པ། དེ་རིང་འདི་ཅིག་བྲི་ཁ་ཆེ་ཤག་ཅིག་ཁ་སང་སྨྱུག་འདི་ཅིག་བཟོས་ཡིན་པ། དེབ་རྟགས་རྒྱག་ཡག་གི་ཅིག་ཡོད། འདི་སྣག་ཚ་རྫོགས་འགྲོ་སོང་། འདི་ནང་ལོགས་ལ་སྣག་ཚ་ནག་པོ་ཞིག་སྤགས་བཞག་ཡིན། ཨོ་ཙི་ཆགས་སོང་། འདི་དབུ་ཅན་བྲིས་ཡ་འདི་སྟབས་བདེ་བོ་འདྲ་ཞིག་ཆགས་སོང་། ཨོ་ཡ་ཨོ་ཡ། ད་ཅི། སྐྱོ་སྐྱོ་བྱས་ནས་བྲིས་ཏེ་སྐྱོ་སྐྱོ་རང་ཆགས་ཀྱི་འདུག་ད་ང་ཚོ་དེ་རིང་ང་ཚོ་དུས་གསུམ་གྱི་འཛིན་གྲྭ་དེ་འདུག་སེ་དབུ་འཛུགས་ཞུ་གི་ཡོད། ལགས་སོ། ལགས་སེ། ད་དུས་གསུམ་འཛིན་གྲྭ་དེ་ཕལ་ཆེར་ཉི་མ་ལྔ་པ་ཡིན་པ་རེད། ཉི་མ་ལྔ་པ། ད་ཉི་མ་ལྔ་པའི་གི་ད་དུས་གསུམ་གྱི་འཛིན་གྲྭ་དེ་ད་དབུ་འཛུགས་ཞུས་པ་ལ། ད་ཁ་སང་སྔོན་མ་ང་ཚོ་ཁྱུ་ཙི་ཅིག་ངོ་སྤྲོད་ཞུས་པ་ནང་བཞིན་རེད། ང་ཚོས་དུས་གསུམ་ཟེར་བསྡད་ཡ་དེ། བོད་སྐད་ཀྱི་ནང་ལོགས་ལ། དུས་གསུམ་ཟེར་བསྡད་ཡ་དེ་བརྡ་སྤྲོད་རིག་པའི་གི་ནང་ལོགས་ལ་བྱས་པ་ཡིན་ན་བྱ་ཚིག་ཁོ་ན་ལ་མ་གཏོགས་ཡོད་མ་རེད་བ། འདི་ཁྱེད་རྣམ་པ་ཚོས་མཁྱེན་གྱི་ཡོད་པ་བྱས། དེ་ཡང་ང་ཚོ་དག་ཡིག་གསར་བསྒྲིགས་དང་འདི་ཚོ་གི་ནང་ལོགས་ལ་བྱ་ཚིག་1000་ཙམ་ཅིག་འདུག་བ། 1000་ཙམ་ཅིག་མ་གཏོགས་གང་ཡང་ཡོད་མ་རེད། ད་དེ་གས་ཀྱི་ནང་ལོགས་ནས། ད་ང་ཚོ་བྱ་ཚིག་དེ་གས་དེ་མར་བགོ་བཤའ་རྒྱག་ཡོང་དུས། བྱ་ཚིག་དེ་ལ་དུས་གསུམ་དེ་ལ་ཁ་སང་སྔོན་མ་ང་ཚོ་ངོ་སྤྲོད་བྱེད་དུས། ཁྱུ་ཙི་ཅིག་ཞུས་པ་ནང་བཞིན་རེད། རིགས་འདྲ་པོ་དེ། གང་ཅི་གསུམ་འདྲ་པོ་ཅིག་ཡོད་པ། དུས་གསུམ་བྱེ་བྲག་པ་ཟེར་ཡ་གཅིག་དང་། དུས་གསུམ་སྤྱིར་བཏང་པ་ཟེར་ཡ་གཅིག་དང་། དུས་གསུམ་ཐོར་བུ་བ་ཟེར་ཡ་གཅིག་གི་རིགས་གསུམ་ཡོད་པ། དེའི་ནང་ལོགས་ནས་ང་ཚོ་ད་ལྟ་དུས་གསུམ་བྱེ་བྲག་པ། དུས་གསུམ་བྱེ་བྲག་པའི་ནང་ལོགས་ནས་ང་ཚོ་ཁ་སང་སྦྱངས་ཟིན་པ་དེ་གས་དེ་ག་རེ་རེད་ཟེར་ན། དུས་གསུམ་ཀ་ལ་དབྱངས་འགྱུར་བ་མ་འགྲོ་མཁན་གྱི་རིགས་ཅིག་ཡོད་རེད་པ། དེ་ང་ཚོ་བྱ་ཚིག་80་ཙམ་ཅིག་སྦྱངས་ཡིན་པ། འོ་དེ་གཅིག་རེད། དུས་གསུམ་ཀ་ལ་གི་ ཨ་ནི་དུས་གསུམ་ཀ་ལ་གི་གུ་གི་གུ་ཡོད་པ་མཉམ་པ། ཞབས་ཀྱུ་ཡོད་པ་མཉམ་པ། འགྲེང་བུ་ཡོད་པ་མཉམ་པ། ན་རོ་ཡོད་པ་མཉམ་པ་ཟེར་ནས་དུས་གསུམ་ཀ་ལ་དབྱངས་འགྱུར་བ་མ་འགྲོ་མཁན་གྱི་སྡེ་ཚན་ཅིག་ཡོད་རེད་ཟེར་ནས། བྱ་ཚིག་80ཅིག་འདུག་ག་རེད་བ། ད་དེ་ལས་ལྷག་ཡོད་ཆོག་རེད་ད། ཡིན་ན་ཡང་ད་ཡོད་ན་ཡང་མང་པོ་ཞེ་དྲག་ཡོད་མ་རེད། ད་ཡོངས་གྲགས་ཀྱི་བེད་སྤྱོད་ཆེ་བ་དེ་འདྲ་ང་ཚོ་80ཅིག་བདམས་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་དུས་ད་ལྟ་བ་དང་སྐུལ་ཚིག་གཉིས་པོ་དེ་ལ་དམིགས་བསལ་གྱི་དབྱངས་འགྱུར་བ་འགྲོ་ནས་དབྱངས་ན་རོ་ཆགས་འགྲོ་ཡ་དང་དབྱངས་འགྲེང་བུ་ཆགས་འགྲོ་ཡ། ད་མང་ཆེ་ན་རོ་ཆགས་འགྲོ་གི་རེད། འགྲེང་བུ་ཆགས་འགྲོ་ཡ་དེ་ཉུང་ཉུང་རེད་བ། འོ་དེ་འདྲ་ཡིན་ཙང་དུས་ད་ལྟ་བ་དང་སྐུལ་ཚིག་གཉིས་པོ་དེ་ལ་དབྱངས་ན་རོ་ཨ་ནི་འགྱུར་འགྲོ་བའི་སྡེ་ཚན་གཅིག་བྱས་ནས་དེ་ནང་ལ་བྱ་ཚིག་ང་ཚོ་40ཅིག་སྦྱངས་ཚར་བ་རེད་ད། རེད་བ། ཡང་དེ་ཏོག་ཙམ་གལ་ཆེན་པོ་ཡོད་རེད། ཕྲུ་གུ་རེད། དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ད་ཁྱེད་དེ་སྔོན་མའི་གི་འཛིན་གྲྭ་དེ་གི་ནང་ལོགས་ལ། ཨ་ནི་སྐབས་འགར་འདས་དང་སྐུལ་ཚིག་གཉིས་པོ་ནི་རྗེས་འཇུག་ས་ཡིག་རྐྱང་པས་བསྟན་པ་ཟེར་ཡག་གི། ད་འདས་པ་དེ་དང་སྐུལ་ཚིག་གཉིས་པོ་དེ་རྗེས་འཇུག་ས་ཡིག་ཁོ་ན་གིས་སྟོན་བསྡད་ཡག་གི་ཅིག་ཡོང་གི་རེད་བ། སྐུལ་མ་སྐུལ་ཟེར་ཡག་ཡོང་གི་ཡོད་བ། དེ་འདྲའི་བཟོ་འདྲ་ཅིག་ང་ཚོ་བྱ་ཚིག་30ཅིག་སྦྱངས་པ་རེད། དེ་བར་དུ་ང་ཚོ་སྦྱངས་ཚར་བ་ཅིག་ཡིན་འདིར་བ། དེ་རེད། ད་དེ་རིང་ང་ཚོ་སྦྱང་ཡ་འདི་གཙོ་བོ་དེ་ག་རེ་རེད་ཟེར་ལབ་ན། ད་དུས་གསུམ་བྱེ་བྲག་པ་ཡིན་ན་ཁྱོད་ལ་མགོ་ཅན་ཡོད་པས་ཁྱབ་ཀྱི་རེད་པས་ཟེར་ནས་ལབ་ཀྱི་རེད་བ། དེ་འདྲའི་ལབ་ཡོང་དུས་དུས་གསུམ་བྱེ་བྲག་པ་ཡིན་ན་ཁྱོད་ལ་མགོ་ཅན་ཡོད་པས་ཁྱབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་རྩ་བའི་གི་སྡོམ་ནང་ལོགས་ལ་ག་རེ་ལབ་ཤག་ཟེར་དུས་ཙམ་པ་ལ། འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ་ཟེར་ནས་མང་ཟེར་དེ་ལབ་འདུག་བ། གཞན་མ་གཏོགས། ག་རེ་ཞུ་དགོས་རེད། ཨ་ནི་ཡོད་པའི་ཁྱབ་པ་ཅིག་གསུངས་ཡོད་མ་རེད། ད་བྱས་ན་ཨ་ནི་དུས་གསུམ་བྱེ་བྲག་པ་ཟེར་དེ་ག་རེ་ཟེར་དགོས་རེད་ཟེར་བ། འདི་ཁ་སང་སྔོན་མ་ངས་ཁྱོད་ཚོས་ཞུས་ཚར་བ་ཡིན་ཏེ་ཞུ་གསལ་པོ་ཅི་འདྲ་ཆགས་ཡོད་ས་མ་རེད། དུས་གསུམ་བྱེ་བྲག་པ་ཟེར་ཡག་གི་དེ་ལ་བྱེ་བྲག་པ་ཟེར་ལབ་དགོས་ཡག་གི་རྒྱུ་མཚན་ཅིག་ཡོད་རེད་བ། དེ་རེད་བ། དེ་ག་རེ་བྱས་ནས་ལབ་དགོས་ཡོད་རེད་ཟེར་ལབ་པ་ཡིན་ན་སྔོན་འཇུག་ལྔ་གི་ནང་ལོགས་ནས་རེད་བ། ག་ང་ད། ག་ང་ད། ག་ཟེར། ག་ད་ཁོ་ད་ཁོ་ད། ག་ད། བ། མ། འ། སྔོན་འཇུག་ལྔ་དེ་ཡང་ནོར་འགྲོ་ནས་ད་དེ་འདྲ་ཡོད་རེད་ད། ག་ད་བ་མ་འ་སྔོན་འཇུག་ཟེར་བྱས་ནས་སྔོན་འཇུག་ལྔ་ཡོད་རེད་བ། སྔོན་འཇུག་ལྔ་གི་ནང་ལོགས་ནས། འདི་ཡི་ནང་ལོགས་ལ་མ་འོངས་པ་དང་འདས་པ་ལ་དང་ད་ལྟ་བ་ལ་ག་རེ་ཐོབ་དང་མ་ཐོབ་ག་རེ་གང་ལ་བཤད་ཀྱི་འདུག་ལབ་པ་ཡིན་ན་སྔོན་འཇུག་ལྔ་གི་ནང་ལོགས་ནས་ག་འབྲེལ་བ་ཕྱེ་ནས་ཡོད་མ་རེད། ད་འབྲེལ་བ་ཕྱེ་ནས་ཡོད་མ་རེད། མ་འབྲེལ་བ་ཕྱེ་ནས་ཡོད་མ་རེད། འ་འབྲེལ་བ་ཕྱེ་ནས་ཡོད་མ་རེད། མ་ཡིག་ག་ཟེར་རེད། བ་ཡིག་གི་འཇུག་པ་རེད་བ། བ་ཡིག་གི་འཇུག་པ་ཨ་ནི་བ་ཡིག་གི་འཇུག་པ་ཟེར་དགོས་རེད་བ། བ་ཡིག་གི་འཇུག་པ་དེ་བྱེ་བྲག་ཏུ་བཀར་ནས་བཤད་ཀྱི་ཡོད་པ་ཡིན་དུས་འདི་ལ་ཡ་བྱེ་བྲག་པ་ཟེར་བྱས་ནས་ལབ་ཀྱི་ཡོད་རེད། དེ་ཡང་གལ་ཆེན་པོ་རེད། ད་དུས་གསུམ་བྱེ་བྲག་པ་བྱེ་བྲག་པ་ཟེར་ལབ་བསྡད་ཀྱི་འདུག་བྱེ་བྲག་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ཡ་ཆོག་རེད་པ། འོ་དེའི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། སྔོན་འཇུག་ལྔ་གི་ནང་ལོགས་ནས་ཨ་ནི་རྦད་དེ་སྔོན་འཇུག་བ་ཡིག་གི་ཕོ་བ་ཡིག་གི་འཇུག་པ་བྱེ་བྲག་ཏུ་བཀར་ནས་བཤད་པའི་ཆ་ནས་འདི་ལ་ཡ་དུས་གསུམ་བྱེ་བྲག་པ་ཟེར་ལབ་ཀྱི་ཡོད་རེད། བ་ཡིག་གི་འཇུག་པ་བྱེ་བྲག་ཏུ་ག་འདྲས་བཀར་གྱི་འདུག་ཟེར་ལབ་པ་ཡིན་ན། ད་དཔེར་ན་ཆ་བཞག་གི་ཡིན་ན་བང་སྒྲིག་ཟེར་ཡ་འདྲ་བོ་ཅིག་ཡིན་ན། ཨ་ནི་མ་འོངས་པ་ལ་བ་ཡོད་རེད་ཟེར་ཡ་འདྲ་བོ། ད་ལྟ་བ་ལ་བ་ཡོད་མ་རེད་ཟེར་ཡ་འདྲ་བོ། འདས་པ་དེ་ལ་བ་ཡོད་རེད་ཟེར་ཡ་འདྲ་བོ། ཨ་ནི་སྐུལ་ཚིག་དེ་ལ་བ་ཡོད་མ་རེད་ཟེར་ཡ་འདྲ་བོ་ཡོད་རེད་བ། ད་བ་ཡོད་པ་དང་མེད་པའི་ཐོག་ནས་རེད་བ། བ་ཡོད་པ་ལ་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ཡང་འཇུག་མེད་དེ་ངེས་དེ་མ་འོངས་པ་རེད། བ་མེད་པ་ཅིག་ལ་ཡང་འཇུག་མེད་དེ་ངེས་དེ་ལ་ད་ལྟ་བ་རེད། བ་ཡོད་པ་ཅིག་ལ་ཡང་འཇུག་ཡོད་དེ་ངེས་དེ་འདས་པ་རེད། བ་མེད་པ་ཅིག་ལ་ཡང་འཇུག་ཡོད་དེ་ངེས་དེ་ཨ་ནི་སྐུལ་ཚིག་རེད་ཟེར་ནས་ལབ་ཡོང་དུས། ད་གང་ཅི་བ་ཡོད་བ་མེད་བ་ཡོད་བ་མེད་བ་ཡོད་མེད་ཀྱི་སྟེང་ནས་ཨ་ནི་དུས་གསུམ་གྱི་དབྱེ་བ་དེ་རྣམ་གཞག་དེ་བཀྲལ་གྱི་ཡོད་པ་ཡིན་དུས། འདི་གི་མིང་ལ་ག་རེ་ཟེར་གྱི་འདུག་དུས་གསུམ་བྱེ་བྲག་པ། ཨ་ནི་བ་ཡོད་མེད་ཀྱི་ཐོག་ནས་བཀྲལ་གྱི་ཡོད་པ་ཡིན་ན། དེ་ལ་བྱེ་བྲག་པ་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། འདི་སྔོན་འཇུག་ལྔ་གི་ནང་ལོགས་ནས་བ་ཡིག་གི་འཇུག་པ་བྱེ་བྲག་ཏུ་བཀར་ནས་བཤད་ཀྱི་ཡོད་པའི་ཆ་ནས་འདི་ལ་ཡ་དུས་གསུམ་བྱེ་བྲག་པ་ཟེར་གྱི་ཡོད་རེད་ཟེར། འོ་དེ་མཁྱེན་ན་ཡག་པོ་འདུག་ཨ། དེ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་དེ་གི་ང་ཚོའི་ཨ་ནི་ག་རེ་ཟེར་དགོས་རེད། དུས་གསུམ་བྱེ་བྲག་པའི་གི་སྡོམ་གྱི་ནང་ལོགས་ལ། ད་སྡོམ་དེ་ཡང་བསྐྱར་བྲིས་མི་དགོས་བྱས་ཏེ་བྲིས་དུས་ཞུ་འགོར་འགྲོ་གི་འདུག་ཨ། འདི་བྲིས་ཚར་རྒྱུ་དེ་འདུག་ཨ། རག་ཁག་པོ་འགྲོ་ཞིག་འདུག་འོ་ཡ། ད་ང་ཚོ་སྡོམ་དེ་ཚོ་གི་ནང་ལོགས་ལ། བྱ་བ་དང་ནི་འདས་པ་ཕོ་ཡི་ཕུལ། དཔལ་ལྡན་ལས་ཅན་འདས་ལ། ག་ཟེར། བྱ་བ་དང་ནི་འདས་པ་ཕོ་ཡི་ཕུལ། བྱེད་ཚིག་ཕལ་ཆེར་འཕུལ་བྱེད་མེད་པ་དང་། སྐབས་འགར་འདས་དང་སྐུལ་ཚིག་གཉིས་པོ་ནི། རྗེས་འཇུག་ས་ཡིག་རྐྱང་པས་སྟོན་པ་དང་། ཨ་ནི་ཐ་མ་དེ་ག་རེ་ལབ་ཡོད། འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ་ལབ་ཡོད། འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ། འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ་དུ་གསུངས་ཡོད་བ། དེ་རེད། དེ་འདྲ་ཡིན་པ་ཡིན་དུས་ད་འདི་སྒང་ལ་ཡང་བསྐྱར་སྣོན་པ་བྱས་ན། འདི་ནི་བྱེད་འབྲེལ་མང་བའི་སྡེ་ཚན་ནོ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཀྱི་ནང་ལོགས་ནས་བྱེད་འབྲེལ་མང་བ་རེད། ར་མགོ་ལ་མགོ་ས་མགོ་གཉིས་ཀྱི་ནང་ལོགས་ནས། གསུམ་གྱི་ནང་ལོགས་ནས་ཨ་ནི་རྦད་དེ་ར་མགོ་དང་ས་མགོ་མང་བ་རེད། ར་མགོ་དང་ས་མགོ་མང་བ་རེད། ད་འདི་འདྲ་བྱས་ནས་ཡང་སྣོན་པ་བརྒྱབ་པ་ཡིན་ན་ཡང་ཕལ་ཆེར་རྒྱབ་རྒྱུ་ཡོད་འགྲོ་རེད་བ། འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ། འདི་ནི་བྱེད་འབྲེལ་མང་བའི་སྡེ་ཚན་ནོ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཀྱི་ནང་ལོགས་ནས་བྱེད་འབྲེལ་ལས་ཚིག་དེ་མང་བ་ཡོད་རེད། འདི་ནི་བྱེད་འབྲེལ་མང་བའི་སྡེ་ཚན་ནོ། འདི་གི་ནང་ལོགས་ལ་ཨ་ནི་དཔེ་ད་ར་མགོ་དང་ལ་མགོ་ད་མང་ཆེ་མགོ་ཅན་ཡོད་པ་ཡིན་ན་མགོ་ཅན་ར་མགོ་ལ་མགོ་ས་མགོ་ནང་ལོགས་ནས་ག་འདི་མང་བ་ཡོང་གི་རེད་ལབ་པ་ཡིན་ན་ར་དང་ས་གི་མགོ་ཅན་དེ་མང་བ་ཡོད་རེད། འདི་ནི་ར་སའི་མགོ་ཅན་མང་བའོ་ཟེར་ཡ་འགྲོ། འོ་དེ་འདྲ་བྱས་ནས་ད་ང་ཚོ་ཡང་འདི་སྒང་ལ་གསལ་མེད་པ་བྱས་ནས་སྣོན་པ་རྒྱག་ཡ་ཡོད་རེད། འོ་དེ་གས་དེ་ཐུགས་ལ་བཅངས་ན་དེ་རེད། ད་འདི་ངས་ག་ཅི་ནས་ངོ་སྤྲོད་ཞུ་གི་ཡོད་རེད་བྱས་ནས་ལབ་པ་ཡིན་ན་འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ་གསུངས་འདུག་ཨ། རེད་བ། མགོ་ཅན་མང་ཞེས་པའི་གི་ཚིག་དེ་ལ་གོ་རྒྱུ་ཅིག་ཡོད་རེད་བ། འདི་ནི་མགོ་ཅན་ངེས་པའི་སྡེ་ཚན་ནོ་གསུངས་ཡོད་མ་རེད། འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ་ཟེར་ནས་གསུངས་ཡོད་པ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། འདི་ཡི་ནང་ལོགས་ལ་མང་ཆེ་བ་དེ་ནི་མགོ་ཅན་ཡོད་མཁན་ཡིན། ཡིན་ན་ཡང་། ཨ་ནི་མགོ་ཅན་ཡོད་པའི་ཁྱབ་པ་ཡོད་རེད་པས་ལབ་ན་ཡོད་མ་རེད། འདོགས་ཅན་རྐྱང་པ་སླེབས་བསྡད་པ་དེ་འདྲ་ཡོད་རེད། ད་འདིར་འདོགས་ཅན་རྐྱང་པ་ཟེར་བ་རེད་ད་ཡང་། འདོགས་ཅན་རྐྱང་པ་ཡོད་རེད་པས་ཟེར་ནས་ཡོད་རེད། ད་དེ་རིང་ངས་ནི་དེ་ངོ་སྤྲོད་ཞུ་གི་ཡོད་རེད། ད་དེ་འདུག་སེ་བྱས་ནས་ང་ཚོ་སྦྱང་ཡ་ཡིན་ད་རེད་བ། དེ་རིང་འདི་ཧ་གོ་འདུག་བ། དོན་ཚན་འདྲ་པོ་དེ་ང་ཚོ་རིགས་འདྲ་པོ་ཅིག་ཡིན་ན་རིགས་དེ་བཞི་པ་རེད་བ། རེད་བ། ད་དེ་རིགས་བཞི་པ་དེ་གི་མིང་དེ་ག་རེ་རེད་ཟེར་ན་མགོ་ཅན་མེད་པའི། ཁྱེད་རྣམ་པ་ཚོ་འདུག་སེ་ཁྲིད་ཐུབ་ན་མགོ་ཅན་མེད་པའི་དུས་གསུམ་བྱེ་བྲག་པ། དུས་གསུམ་ཨ་ནི་བྱེ་བྲག་པ། བྱེ་བྲག་པ། མགོ་ཅན་མེད་པའི་དུས་གསུམ་བྱེ་བྲག་པ་ཟེར་མཁན་དེ་རེད་ད། ད་མགོ་ཅན་མེད་པའི་དུས་གསུམ་བྱེ་བྲག་པ་ཟེར་མཁན་དེ་ལ་ད་མང་པོ་ཡོད་མ་རེད། ཧ་ལས་ན། ད་ངེད་ཀྱིས་ད་ལྟ་20་གྲ་སྒྲིག་བྱས་ཡོད་བ། 20་རྩ་གྲངས་ཅིག་ཡོད་རེད། ད་20་སྒང་ལ་ཏོག་ཙམ་ཡོད་ཆོག་གི་རེད། དེ་འདྲས་ཅིག་ཡོད་རེད། ད་དེའི་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ད་དང་པོ་དེ་ལ་ཡང་བྱ་ར་བྱེད། དེ་ནི་ང་ཚོ་དུས་གསུམ་བྲིས་ཡོང་དུས། དང་པོ་མ་འོངས་པ་ཡིན་པ། ཨ་ནི་ད་ལྟ་བ་བྱེད། ཨ་ནི་དེའི་གཞུག་གུ་དེ་ལ་འདས་པ། ཨ་ནི་དེའི་གཞུག་གུ་དེ་ལ་སྐུལ་ཚིག་རེད་བ། འོ་ཡ། ད་དེའི་རྗེས་ནས་སླེབས་ཡོང་དུས་ད་དང་པོ་དེ་ཡིན་ད། དང་པོ་དེ། དཔེར་ན་ཆ་བཞག་པ་ཡིན་ན། དེབ་འདྲ་པོ་དེ་འདྲ་ཡིན་ན། དེབ་དེ་ཀློག་ལབ་ཀྱི་རེད་བ། མ་རེད་བས། དེབ་དེ་ཀློག་ལབ་དུས་ཙམ་པ་ལ་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་གི་རེད་བ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་གི་རེད། ད་འདི་ལ་མགོ་ཅན་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་མགོ་ཅན་མེད་པའི་སྡེ་ཚན་བྱས་ནས་བའོ་ཀ་ལ་བཏགས་ཀླ་ན་རོ་ཀློ། མ་རེད། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ད་ལྟ་བ་བྱས། ད་དེའི་མ་འོངས་པ་དེ་སླེབས་ཡོང་དུས་ཙམ་པ་ལ་འདི་ཨ་ནི་ད་ལྟ་བ་ལ་དབྱངས་འགྱུར་བ་ཐེབས་པའི་སྡེ་ཚན་དེ་ཡིན་རེད་བ། དེ་འདྲ་ཡིན་ཙང་མ་འོངས་པ་དེ་ལ་བའོ་ཀ་ལ་བཏགས་ཀླ་ག་ཀློག་ཨ་ནི་འདས་པ་སླེབས་ཡོང་དུས་ཙམ་པ་ལ་བའོ་ཀ་ལ་བཏགས་ཀླ་ག་ས་བཀླགས། དེབ་དེ་བཀླགས་ཟིན་པ། ཨ་ནི་འདས་པ་དེ་ལ་དབྱངས་མེད་པ་ཡིན་ཙང་སྐུལ་ཚིག་དེ་ལ་ཡ་དབྱངས་ན་རོ་ཀ་ལ་བཏགས་ཀླ་ན་རོ་ཀློ་ག་ས་ཀློག་བྱས། འོ་དེ་རེད། ད་འདི་གི་རིགས་པ་དེ་སྔོན་ལ་ང་ཚོ་རིགས་པ་འགྲོ་ཡ་བྱོས་བ། འདི་གི་འདི་ཚོ་གི་སྡེ་ཚན་ཚང་མ་ལོ་སྔོན་གྱི་སྡེ་ཚན་བྱོས་བ། དུས་གསུམ་ག་ལ་དབྱངས་འགྱུར་བ་མེད་པའི་སྡེ་ཚན། ད་ལྟ་བ་དང་སྐུལ་ཚིག་ལ་དབྱངས་འགྱུར་བའི་སྡེ་ཚན། ཨ་ནི་ག་ཟེར་དགོས་རེད། ཨ་ནི་སྐབས་འགར་འདས་དང་སྐུལ་ཚིག་གཉིས་པོ་རྗེས་འཇུག་ས་ཡིས་བརྒྱན་པའི་སྡེ་ཚན་ནང་ལོགས་ལ་ཡང་འཛུལ་གྱི་ཡོད་རེད་ལབ་ན་འཛུལ་གྱི་ཡོད་རེད། ད་ན་འདི་གི་སྡེ་ཚན་དེ་དབྱེ་བ་དེ་ག་རེ་བྱས་ནས་ཕྱེ་བ་རེད་ཟེར་ལབ་ན། མགོ་ཅན་མེད་པའི་ཆ་ནས་དུས་གསུམ་བྱེ་བྲག་པ་ཟེར་ཡ་གི་སྡེ་ཚན་དེ་དབྱེ་བ་ཕྱེ་རེད་མ་གཏོགས་སྔོན་མ་དེ་ན་ཡང་འཛུལ་དང་འཛུལ་འགྲོ་གི་རེད། ཡ་རེད་བ། དེ་གཞུག་གུ་དེ་ལ་ཡིན་ད། དཔེར་ན་ཆ་བཞག་གི་ན་ད་སྣུམ་ལ་མེ་ལ་བསྲེགས་པ་ཟེར་ཡ་ཅིག་ཡོད་རེད་བ། ད་མེ་ལ་བསྲེགས་པ་ཟེར་ཡ་དེ་གི་ནི་ཨ་ནི་མ་འོངས་པ་ད་ལྟ་བ་དེ་ག་རེ་རེད། ས་ར་བཏགས་སྲ་འགྲེང་བུ་སྲེ་ག་སྲེག་རེད་བ། དེ་ནི་དེ་གི་མ་འོངས་པ་ག་རེ་ཡོང་གི་རེད། དེ་གི་འདས་པ་ག་རེ་ཡོང་གི་རེད། དེ་གི་སྐུལ་ཚིག་དེ་ག་རེ་ཡོང་གི་རེད། དེ་སོ་སོ་བྲིས་གནང་དང་། འོ་ཡ། དེ་གས་དེ་ཡང་མགོ་ཅན་མི་འདུག་བ། འདོགས་ཅན་རྐྱང་པ་རེད། ཡང་མགོ་ཅན་ཡོད་དེ་ངས་དེ་ཚོ་སྔོན་ལ་བཏང་ཚར་དང་། འདོགས་ཅན་ཡོད་མཁན་མགོ་ཅན་ཡོད་མཁན་དེ་འདྲ་ཡོད་ར། དེ་ཚོ་སྔོན་ལ་བཏང་ཚར་རེད། ད་དེའི་གཞུག་གུ་དེ་ལ་མ་ཡོ་བ་དེ་གས་དེ་ཨ་ནི་ཡོ་བ་ཟེར་དེ་ཀྱོ་ཀྱོ་ཆགས་དེ་ངས་དེ་ཚོ་ཁ་ཐུག་བཟོ་བ་དེ་ལ་བསྲངས་པ་ཟེར་བ་རེད་བ་མ་རེད། བའོ་ས་ར་བཏགས་སྲ་ང་བསྲང་ལབ་རེད་བ། ད་དེ་གི་ད་ལྟ་བ་དེ་ག་རེ་རེད། དེ་གི་འདས་པ་དེ་ག་རེ་རེད། དེ་གི་སྐུལ་ཚིག་དེ་ག་རེ་རེད། ད་དེ་ཕལ་ཆེར་མཁྱེན་གྱི་རེད། བསྲངས་ཟེར་དེ་ཧ་གོ་གི་འདུག་ཨ། ཁ་ཐུག་བཟོས་པ་ལ་བསྲངས་ཟེར་བ། ཨ་ཡ་ད་གསོལ་ཇ་ཞིག་གསོལ་ཇ་གནང་གོ། ད་དེའི་གཞུག་གུ་དེ་ལ་ག་རེ་རེད་ཤག་ཟེར་ན། བཟོད་པ་བྱས་པ་ལ་བསྲན་པ་ཟེར་ར། ང་ཚོ་ཕ་ཡུལ་ན་དེ་ཞེ་པོ་ལབ་ཀྱི་རེད། བཟོད་ཟེར་ཡ་ཚིག་དེ་བེད་སྤྱོད་བྱེད་ཀྱི་མ་རེད། བཟོད་པའི་བསྲན་པ། ད་ངས་ཨ་ནི་བསྲན་ཐུབ་ས་རེད་པས་ཐུབ་ས་མ་རེད་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་དེ་གི་འདས་པ་དེ་ལ་བའོ་ས་ར་བཏགས་སྲ་ན་ད་བསྲན་བེད་སྤྱོད་བྱེད་ཀྱི་རེད་བ། རེད་མ་རེད། འོ་ཡ། ད་འདི་འདུག་ཟེར་ནས་བེད་སྤྱོད་བྱེད་འོང་དུས། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ད་བསྲན་པ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་གས་ཀྱི་སྐབས་དེ་ལ་མ་འོངས་པ་ད་ལྟ་བ་ཨ་ནི་འདས་པ་བྱས་སྐུལ་ཚིག་བྱས་དེ་གས་དེ་བེད་སྤྱོད་བྱེད་ག་རེ་བྱེད་ཀྱི་རེད། འདི་གཟིགས་དགོས་པ་རེད། གང་ཅི་འདི་ལ་ཡང་མགོ་ཅན་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་དྲི་མ་ལ་སོགས་པ་དེ་ཉུང་དུ་བཏང་བ་ལ། ཉུང་དུ་བཏང་བ་ལ་དྲི་མ་ལ་སོགས་པ་བསབས་པ་ཟེར་གྱི་རེད་བ། དྲི་མ་སོགས་བསབས་པ། ད་སྲབ་སྲབ་བཟོས་པ་ལ་བསབས་པ་ཟེར་བྱས་ནས། བསབས་ཟེར་ང་ཚོ་སྲབ་པོ་དང་མཐུག་པོ་ཟེར་ཡ་གི་ཚིག་དེ། བསབས་ཟེར་ཡ་དེ་ཡང་བྱ་ཚིག་ལ་ཡང་བེད་སྤྱོད་བྱེད་ཡ་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་བསབས་པ། མ་འོངས་པ་ཞིག་བྲིས་བཞག་ག། བའོ་ས་ར་བཏགས་སྲ་བ་བསབས་རེད་པ། དེ་གི་ད་ལྟ་བ། དེ་གི་འདས་པ། དེ་གི་སྐུལ་ཚིག་དེ་གས་དེ་བྲིས་གནང་དང་། དེ་ལ་ཡང་མགོ་ཅན་ཡོད་མ་རེད། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་རྒྱུ་ནོར་སོགས་བསྲི་བ་ཟེར་གྱི་རེད་བ། རྒྱུ་ནོར་སོགས་བསྲི་བ་དེ་ཁ་སང་ཕྱིན་སོང་ཡ། བསྲི་ཚགས་བྱེད་པ། དཔེ་ཆ་འདི་ཚོ་འགྲོ་སོང་ལྷོད་ལྷོད་ག་སོ་རེད། རན་པོ་རན་པོ་བྱས་ནས་བཏང་བ་ལ་བསྲི་ཚགས་བྱེད་པ་ཟེར་གྱི་རེད་བ། དཔེར་ན་རྒྱུ་ནོར་སོགས་བསྲི་བ། ས་ར་བཏགས་སྲ་གི་གུ་བསྲི་ཅིག་བྲིས་བཞག་གིན་ད་འདི་ལ། འོ་ཡ། དེ་ཡིན་དུས་དེ་གི་མ་འོངས་པ། དེ་གི་འདས་པ། དེ་གི་སྐུལ་ཚིག་དེ་གས་དེ་སོ་སོ་ཅིག་འཚོལ་གནང་དང་། རེད་བ། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་བསྲིངས་པ་ཟེར་ཡ་ཅིག་ཡོད་རེད་བ། ད་དེ་ལ་བསྲིངས་པ་དེ་ལ་གོ་རྒྱུ་གཉིས་ཡོད་རེད། ཨ་ནི་རིང་དུ་བཏང་བ་ཟེར་ཤག་ག། རིང་དུ་བཏང་བ་ལ་ཡང་བསྲིང་དུ་བཏང་བ་ཟེར་གྱི་རེད་བ། རིང་དུ་བསྲིངས་པ། ས་ར་བཏགས་སྲ་གི་གུ་སྲི་ང་བསྲིངས་ཟེར་གྱི་རེད། བེད་སྤྱོད་བྱེད་ཀྱི་རེད་བ། མར་བརྐྱངས་པ་ལ་ཡང་བསྲིངས་པ་ཟེར་གྱི་རེད་བ། འོ་ཡ། ལག་པ་བསྲིངས་ཟེར་ནས། འོ་ཡ། དེ་འདྲ་བྱས་ནས་བསྲིངས་ཟེར་ཡ་དེ་གི་དུས་གསུམ་སྐུལ་ཚིག་དང་བཅས་པ། ངས་འདུག་བཞག་དགོས་ཡ་དེ་འདི་ཡིན། ད་ཚིག་དེ་གི་དོན་དག་དེ་ཤེས་དགོས་རེད་བ། ཡང་ས་ར་བཏགས་སྲ་གི་གུ་སྲི་ཟེར་ནས་ཧ་མ་གོ་བ་ཡིན་ན་གྲོགས་ཅིག་གི་དུས་གསུམ་ཤེས། འདི་གི་དུས་གསུམ་ཤེས་ཀྱི་ཡོད་ན་བེད་སྤྱོད་བཏང་ས་ཧ་གོ་གི་མ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་སོ་སོ་གི་ཚུལ་ཁྲིམས་དང་སྡོམ་པ་དེ་གས་དེ་སྲུང་བ་ཟེར་གྱི་རེད་བ། སྡོམ་སྒོ། ཨ་ནི་བསླབ་སྡོམ་ངོ་ལྐོག་མེད་པར་སྲུངས་ཤིག་ཨང་ཟེར་ཡ་གི་སྡོམ་པ་དེ་གས་དེ། སྡོམ་པ་དང་ཁྲིམས། སྡོམ་པ་ཡིན་ན་ཡང་འདྲ་འདུག། ཁྲིམས་ཡིན་ན་ཡང་འདྲ་འདུག་རེད་བ། འོ་དེ་གས་དེ་ཨ་ནི་སྲུང་བ་ལ་ཨ་ནི་མ་འོངས་པ་དེ་ལ་ག་རེ་བྲིས་ཀྱི་རེད། བའོ་ས་ར་བཏགས་སྲ་ཞབས་ཀྱུ་སྲུ་ང་སྲུང་། ཁོར་ཡུག་སྲུང་བ། རྒྱལ་བའི་སྐུ་ཕྱྭ་སྲུང་བ། སྡོམ་པ་སྲུང་བ། ཚུལ་ཁྲིམས་སྲུང་བ། རེད་བ། འོ་དེ་འདྲ་བྱས་ནས་ལབ་འོང་དུས་ད་འདི་གས་དེ་གི་དུས་གསུམ་སྐུལ་ཚིག་དང་བཅས་པ་ག་རེ་ཆགས་ཀྱི་འདུག་ཅིག་གཟིགས་དང་། བྱས་བྱས། ད་དེའི་གཞུག་གུ་དེ་ལ་ག་རེ་ཆགས་ཀྱི་འདུག། སྲུང་བ་བྱས། ཨ་ནི་ད་ག་རེ་ཟེར་དགོས་རེད། ཇ་ལ་སོགས་པ་ཞོ་བསྲུབས་པ། ཇ་དེ་གས་དེ་ཇ་བསྲུབས་མ་ཟེར་ཡ་ཅིག་ཡོད་རེད་བ། ཇ་དེ་གས་དེ་བསྲུབས་པ་ཟེར་གྱི་རེད་བ། བའོ་ས་ར་བཏགས་སྲ་ཞབས་ཀྱུ་སྲུ་བ་བསྲུབས་པ། སྤྲུ་རུ་བཏང་བ། མ་འོངས་པ། ད་ལྟ་བ། འདས་པ། སྐུལ་ཚིག་དེ་གས་དེ་ག་རེ་བེད་སྤྱོད་བྱེད་ཀྱི་རེད། དེ་གཅིག་གཟིགས་གནང་དང་། དེ་ནས་དེའི་གཞུག་གུ་དེ་ལ་མཉམ་དུ་ལ་འདྲེས་པ་ལ། རེད་བ། འདྲེས་བཅུག་པ་ལ་ག་རེ་ཟེར་གྱི་རེད་ཟེར་ན། འདྲེས་བཅུག་པ་དེ་ལ་བསྲེ་བ་ཟེར་གྱི་རེད་བ། ས་ར་བཏགས་སྲ་འགྲེང་བུ་སྲེ། ད་དེ་གི་མ་འོངས་པ། དེ་གི་འདས་པ། དེ་གི་སྐུལ་ཚིག། ད་འདི་ཁྱེད་རྣམ་པ་ཚོས་ཐུགས་སྣང་ཞིག་གནང་དང་། ད་འདི་ལ་ག་རེ་བྲིས་ས་རེད། དེ་གི་མ་འོངས་པ་དེ་ལ་བའོ་ས་ར་བཏགས་སྲ་འགྲེང་བུ་བསྲེ་བྲིས་ཀྱི་རེད་བ། རེད་བ་ཡང་། ད་དེ་གི་འདས་པ་དེ་ལ་ག་རེ་བྲིས་ཀྱི་རེད། བའོ་ས་ར་བཏགས་སྲ་འགྲེང་བུ་སྲེ། ས་བསྲེས་བྲིས་བཞག་ན་འགྲིག་འགྲོ་ངེས་དེ་རེད་བ། སྐབས་འགར་འདས་དང་སྐུལ་ཚིག་གཉིས་པོ་ནི། རྗེས་འཇུག་ས་ཡིག་རྐྱང་པས་སྟོན་པ་བྱས་ནས་ཡིན་དུས་འདས་པ་དེ་ལ་དང་ཨ་ནི་སྐུལ་ཚིག་གཉིས་པོ་དེ་ལ་ས་ཡིག་རྐྱང་པ་བྲིས་བཞག་ན་འགྲིག་འགྲོ་ངེས་དེ་རེད་བ། འོ་འདི་ཁ་སང་སྔོན་མ་སློབ་ཚན་དེ་ན་ཡོད་པ་ནང་བཞིན་རེད། ད་འདི་མགོ་ཅན་མེད་པའི་ཆ་ནས་ངས་ཟུར་དུ་བཏོན་པ་རེད། ཨ་ནི་ད་ཤོག་བུ་ལ་སོགས་པ་མེ་ལ་བསྲེགས་པ། མེ་ལ་བསྲེགས་པ་རེད་བ། མེ་ལ་བསྲེགས་ཟེར་ཡ་གི་བསྲེགས་དེ་ལ་ཡ་ཨ་ནི་ད་ལྟ་བ་དེ་ལ་འདི་རེད་བ། ས་ར་བཏགས་སྲ་འགྲེང་བུ་སྲེ་ག་བསྲེགས་རེད་བ། ཨ་ནི་དེའི་མ་འོངས་པ། འདས་པ། སྐུལ་ཚིག་དེ་གས་དེ་སོ་སོ་གཅིག་འཚོལ་གནང་དང་། ཨོ་ཡ། དོན་དག་ཧ་མ་གོ་ཡ་གང་ཡང་མི་འདུག། ཨ་ནི་ད་རྒྱུན་རིང་པོ་ཅིག་ལ་ཉར་བསྡད་ཡ་དེ་ལ། རྒྱུན་རིང་ཉར་བ་ཟེར་ཤག་ག། རྒྱུན་རིང་ཉར་བའམ་རྒྱུན་རིང་སེམས་ནང་ལ་ཕར་ཉར་བསྡད་ནས་བསྡད་ཡ་དེ་ལ་སེལ་བ་ཟེར་གྱི་རེད་བ། ཨོ་ར། དེ་སྤྱོད་འཇུག་དེ་ཚོ་གི་ནང་ལ་ཚིག་དེ་བེད་སྤྱོད་མང་པོ་བྱེད་ཀྱི་རེད། འདི་ཏོག་ཙམ་ཚིག་མཁྲེགས་པ་ཅིག་རེད། རྒྱུན་རིང་པོ་ཅིག་ལ་སེམས་ལ་སེལ་བ། རེད་བ། འོ་དེ་ལས་སེལ་བ་ཟེར་རེད། འོ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་ལག་པ་ལ་སོགས་པ་མེ་ལ་སྲོ་བ། མེ་ལ་སྲོ་བ། དེང་སང་ཡིན་ན་མེ་ལ་སྲོ་བ། སྲོ་བ་ལབ་ཀྱི་འདུག་བ། དེ་ས་ར་བཏགས་སྲ། ས་ར་བཏགས་དེ་ལྷ་ས་སྐད་ནང་ལ་སྲོ་ཟེར་ཡ་དེ་ཆགས་ཀྱི་ཡོད་ཙང་རེད་བ། དེ་ཡིན་ཙང་ད་དེ་ལ་ཡ་ས་ར་བཏགས་སྲ་ན་རོ་སྲོ། རེད་བ། དེ་གི་ད་ལྟ་བ། ད་དེ་གི་འདས་པ་ག་རེ་ཡོང་ས་རེད། དེ་ལ་དཔེ་ལྟ། འདི་གི་སྐུལ་ཚིག་དེ་ལ་ག་རེ་ཡོང་ས་རེད། དེ་ལ་དཔེ་ལྟ་ནས་བྲིས་ཡ་རེད་བ། དེ་རེད། མེ་ལ་སྲོ་བ་བྱས། གོས་ཀྱི་ནང་ཕྱིར་སློག་པ། རེད་བ། དེ་དཔེར་ན་ཆ་བཞག་གི་ན་ཕྱི་རྟགས་སློག་པ་ཟེར་གྱི་རེད་བ་ཡ། ད་ཁྱེད་རང་ཤམ་ཐབས་དེ་ལ་ཕྱི་ལོགས་ལ་དྲེག་པ་ཞེ་པོ་ཅིག་འགོས་བསྡད་ཤག། ཨ་ནི་ཁྱེད་རང་ཕྱི་རྟགས་སློག་ཅིག་དགོས་ཟེར་གྱི་རེད་བ། ད་ངས་མང་པོ་ཅིག་དེ་འདྲ་བྱེད་ཀྱི་ཡོད། དུག་ལོག་དེ་ལ་འདི་ལ་དྲེག་པ་འགོས་བསྡད་ཡོད་ན་དེ་ཕྱི་རྟགས་སློག་ཅིག་གོན་བཞག་ན་དྲེག་པ་དེ་ནང་ལོགས་འཛུལ་ནས་ཕྱི་ལོགས་མཐོང་གི་མི་འདུག་བ། དེ་ཕྱི་རྟགས་སློག་པ། ཕྱི་རྟགས་སློག་པ། རེད་བ། ཕྱི་རྟགས་སློག་པ་ནི། གོས་ལོག་ལ་སོགས་པ་རེད་བ། གོས་སོགས་ཟེར་ག། གོས་སོགས། ཕྱི་ནང་། ཕྱི་ནས། ཕྱི་ནས་ནང་ཟེར་དགོས་རེད་པས། གོས་སོགས་ཀྱི་ནང་ནས། དགོངས་དག། གོས་སོགས་ཀྱི་ནང་། ཨ་ནི་སློག་པ། ས་ལ་བཏགས་སླ་ན་རོ་སློ་ག་སློག་རེད་བ། དེ་གི་མ་འོངས་པ། དེ་གི་འདས་པ། དེ་གི་སྐུལ་ཚིག་དེ་གས་དེ་ཚིག་བྱས་ན་ད། ད་ག་ནང་བཞིན་གྱི་གཡོ་སྒྱུ་གི་བྱས་ནས་ཨ་ནི་མགོ་སྐོར་བཏང་བ་ལ་བསླུ་བ་ཟེར་གྱི་རེད་བ། རེད་བ། མགོ་སྐོར་བཏང་བ་ལ། མགོ་སྐོར་བཏང་བ་ལ་བསླུ་བ་ཟེར་གྱི་རེད་བ། ད་འདི་ང་ཚོ་དཔེ་ཆ་ནང་ལ་ཞེ་པོ་མང་པོ་ཡོད་རེད་བ། ཨ་ནི་བསླུ་བ། གསར་དུ་མི་བསླུ་བ་ཟེར་ཡ་ད་བསླུ་བ་ཟེར་ཡ་ཅིག་ཡོད་རེད་བ། དེ་གི་འདས་པ་དེ་ལ་བའོ་ས་ལ་བཏགས་སླ་ཞབས་ཀྱུ་བསླུ་ས་བསླུས་རེད་བ། དེ་གི་སྐུལ་ཚིག་དང་དེ་གི་ད་ལྟ་བ་དང་དེ་གི་མ་འོངས་པ་དེ་སོ་སོ་ཚིག་ཚད་ནང་ད་བསླུ་བ་ཞེས་པ་དེ་རེད་བ། བསླུ་བ་ཟེར་ཡ་དེ་དང་བྲིད་པ་ཟེར་མཁན་དེ་གཉིས་འདྲ་བོ་འདྲ་བོ་ཡོད་རེད། ཕ་ར་བཏགས་ཕྲ་གི་གུ་ཕྲི་ད་བྲིད་ཟེར་མཁན་ཅིག་འོ་དེ་ཡིན་ཙང་བསླུ་བྲིད་ཟེར་དེ་མཉམ་དུ་ཆགས་ཀྱི་འདུག་འོ་དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡི་གེ་ལ་སོགས་པ་སློབ་སྦྱོང་ལ་སོགས་པ་ཁྱེད་རང་གིས་ཨ་ནི་བོད་ཡིག་བསླབ་ཀྱི་ཡོད་པས་རེད་པ། ད་ང་ཚོ་བོད་སྐད་ནང་ལོགས་ལ་བསླབ་ཟེར་མཁན་དེ་ལ། དཔེར་ན་ངས་ཁྱེད་རང་ལ་དུས་གསུམ་བསླབ་ཀྱི་ཡོད་ཟེར་ནས་ལབ་ཡོང་དུས། ཨིན་ཇི་ནང་ལོགས་ཊི་ཆི་ཟེར་ཡ་དེ་ལ་ཡང་བསླབ་ཟེར་ཡ་དེ་གོ་གི་འདུག་བ། ད་ངས་ཀྱིས་བོད་ཡིག་སྦྱང་གི་ཡོད་ཟེར་ཡ་དེ་ལ་ཡང་བསླབ་ཟེར་ཡ་དེ་གཉིས་ཀ་ལ་གོ་གི་རེད་བ། ད་འདི་ཁྱད་མཚར་ཅིག་ཡོད་རེད། ཨིན་ཇི་ནང་ལོགས་ལ། I'm going to teach you. You have to learn it ཟེར་ཡ་འདྲ་བོ་དང་ཧིན་དི་ནང་ལོགས་ལ་ལོགས་ཀ་འདུག་བ། རེད་བ། འོ་དེ་རེད། ཡིན་ནའི་བོད་སྐད་ནང་ལོགས་ལ་ཚིག་གཉིས་ཀ་ལ་གོ་ཡ་ཡོད་པ་བཟོ་འདྲ་བོ་ཅིག་དེ་གི་ཐ་སྙད་དེ་ཡང་བོད་སྐད་ནང་ལ་ཁྱད་མཚར་ཡོད་རེད་ད། ཁྱེད་རྣམ་པ་ཚོ་གི་འདི་འདྲའི་འདྲ་བོ་དེ་འདྲ་ཡོང་གི་འདུག་བ། དཔེར་ན་དབྱར་ཟེར་ཡ་ཅིག་བ། བོད་སྐད་ནང་ལོགས་ལ་དབྱར་ཟེར་ཡ་འདྲ་བོ་དང་སློབ་ཟེར་ཡ་དེ་ཚོ་ངས་ཚིག་དེ་ཏོག་ཙམ་ཅིག་གི་སྐྱོན་འདྲ་བོ་ཞིག་མཐོང་གི་ཡོད། ང་རང་མཐོང་བ་རེད་ད། དབྱར་ཟེར་དུས་ཙམ་པ་ལ་ཨིན་ཇི་ནང་ལོགས་ལ་ཡིན་ན། ངས་ཁྱེད་རང་ས་ནས་པེ་ཤག་འདྲ་བོ་གཡར་ག་སླེབས་པ་ཡིན་ན་ཚིག་ལོགས་ཀ་ཡོད་རེད་བ། བོ་རོ། ཟེར་ནས་ང་ཚོ་དཔེ་མཛོད་ནང་ལོགས་ལ་ཡིན་ན་དེབ་དེ་བོ་རོ་བྱེད་ཀྱི་རེད་བ། བོ་རོ་ཟེར་གྱི་རེད་བ། ད་ངས་ཀྱིས་ཁྱེད་རང་ལ་ང་པེ་ཤག་དེ་ངའི་ཡིན་པ་ཅིག་ངས་ཁྱེད་རང་ལ་ཅིག་གཡར་དགོས་ཡིན་ན། I'm going to lend you ཟེར་ནས་བེད་སྤྱོད། གཡར་ཟེར་ཡ་དེ་གི་ཚིག་དེ་ལོགས་ཀ་འདུག་བ། ཅིག་ག་རེ་ཟེར་དགོས་རེད། དེ་ཡིན་ནའི་བསྐྱི་ཟེར་ཡ་གི་ཚིག་ཅིག་ཡོད་རེད་ད། དེ་ཡང་དོན་དག་ཁ་ཁ་རེད་བ། དེ་ཡང་ངས་གཡར་བ་དང་ཁྱོད་ཀྱིས་གཡར་བ་ལོགས་ཀ་ལོགས་ཀ་ཡོད་པ་འདྲ་བོ། ཨ་ནི་ངའི་ཅ་ལག་དེ་ངའི་ཡིན་པ་བྱས་ནས་ཁྱོད་ལ་གཡར་སོང་ན། ཚིག་ག་རེ་ཡོད་རེད། ཅ་ལག་དེ་སོ་སོ་གི་མ་ཡིན་པ་བྱས་ནས་མི་གཞན་པ་ས་ནས་གཡར་དགོས་ཀྱི་ཡོད་ན་གཡར་ཟེར་ཡ་དེ་ཨིན་ཇི་ནང་ལ་ཚིག་ལོགས་ཀ་འདུག་བ། རྦད་དེ་ལོགས་ཀ་བྱས། ད་ག་ནང་བཞིན་གྱི་སློབ་སྦྱོང་ལ་སོགས་པ་དེ་སོ་སོའི་གི་མི་གཞན་པ་ཅིག་ལ་ཡར་བསླབ་དགོས་ཀྱི་ཡོད་པ་ཡིན་ན་ཡང་སློབ་རེད་འདུག་བ། རང་གིས་བསླབ་ཡ་ཡིན་ན་ཡང་སློབ་རེད་འདུག་བ། དེ་ཡང་འདི་ཨིན་ཇི་འདི་བོད་སྐད་ནང་ལོགས་ལ་ཁྱད་མཚར་འདྲ་བོ་ཅིག་གཡར་དང་སློབ་ཟེར་ཡ་དེ་ཚོ་བྲིས་ཏེ་འདི་ངས་ཞོར་འཕྲོས་བཟོ་འདྲ་ཅིག་ཞུས་པ་ཡིན། འདི་གས་དེ་ཡང་ཁྱད་མཚར་མི་འདུག་གས། རེད་བ་ཡང་། ད་ག་ནང་བཞིན་གྱི་རྒྱུགས་སྤྲོད་བཏང་ཟེར་ཡ་ཡང་། ཨིན་ཇི་ནང་ལོགས་ལ་ཕན་ཆད་ཁ་ཁ་ཡོད་རེད་བ། Give exam and take exam བྱས་ནས་ལོགས་ཀ་ཡོད་རེད། ཡིན་ན་ཡང་བོད་སྐད་ནང་ལོགས་ལ་དེ་འདྲ་རང་ཨ་ཡོད་ན་བསམ་ས་འདྲ་ཅིག་འོ་དེ་གས་དེ་རེད། ད་འདི་ངས་ཞོར་འཕྲོས་ཙམ་ཅིག་འོ་ཡ། ད་ཡིན་ཙང་ཨ་ནི་ད་ཡི་གེ་བསླབ་པ། ཡི་གེ་དེ་ཁྱེད་རང་ལ་ཡི་གེ་བསླབ་མཁན་དེ་སུ་རེད། ཁྱེད་རང་ཡི་གེ་ཡག་པོ་ཞེ་པོ་ཅིག་ཤེས་ཀྱི། ཡི་གེ་དེ་བསླབ་མཁན་དེ་སུ་རེད་ཟེར་ཡ་འདྲ་བོ་ཡོང་གི་རེད་བ། དེ་བསླབ་ཟེར་ཡ་དེ་གི་མ་འོངས་པ་དེ་ལ་བའོ་ས་ལ་བཏགས་བསླ་བ་བསླབ་ཡིན་ན་དེ་གི་ད་ལྟ་བ། དེ་གི་འདས་པ། དེ་གི་སྐུལ་ཚིག་དེ་ལ་བེད་སྤྱོད་ག་རེ་བཏང་གི་རེད། རེད་བ། དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་ལྷད་བཅུག་པ་ཟེར་གི་རེད་བ། ད་དེང་སང་ཡིན་ན་འོ་མའི་ནང་ལོགས་ལ་ཇ་གི་ལྷད་ཞུགས་པ་ཟེར་ཡ་འདྲ་བོ་དང་། མར་གི་ནང་ལོགས་ལ་ག་རེ་ཡིན་ན་གཅིག་ལྷད་ཞུགས་འདུག་བ། འོ་དེ་འདྲ་ཟེར་ལྷད་ཞུགས་པ་དེ་ལ་ལྷད་ཞུགས་པ་ཟེར་གི་རེད་བ། ལྷད་ཞུགས་པ། དེ་གི་ལྷད་དེ་སྤྱིར་བཏང་གི་ཚིག་འདྲ་ཅིག་ཡིན་ན་ལ་ཧ་བཏགས་ལྷ་ད་ལྷད་རེད་བ། དེ་གི་ལྷད་པའམ་དེའི་བྱ་ཚིག་ནང་ལ་བེད་སྤྱོད་བྱེད་འོང་དུས་ཙམ་པ་ལ་སླད་པ་ཟེར་ནས་བའོ། ཨ་ནི་ས་ལ་བཏགས་སླ་ད་སླད་བེད་སྤྱོད་བྱེད་ཀྱི་འདུག་བ། ད་འདི་ལ་ཐུགས་སྣང་ཞིག་གནང་དགོས་རེད། ད་འདི་ལ་ཐུགས་སྣང་ཞིག་གནང་འོང་ན་ག་འདྲ་ཡོད་རེད་ཟེར་ནས་ལབ་འོང་དུས་ད་ལྟ་བ་དེ་ལ་ས་ལ་བཏགས་སླ་ན་རོ་སློ་ད་སློད་ཡོང་གི་རེད་བ། དེ་ཡོངས་གྲགས་བྱས། ད་དེ་གི་འདས་པ་དེ་ལ་ག་རེ་ཡོང་གི་རེད། དེ་གི་སྐུལ་ཚིག་དེ་ལ་ག་རེ་ཡོང་གི་རེད་ལབ་ན་བའོ་ས་ལ་བཏགས་སླ་ད་སླད་ཟེར་ནས་ཡང་བསྐྱར་ཡང་འཇུག་ཡང་འཇུག་སླད་འགྲོ་ཡ་ཡོད་རེད་པས། ཡོད་མ་རེད་བ། ད་དང་ས་དང་། ད་དང་ས་དང་གཉིས་ལ་ཡང་འཇུག་གཏན་ནས་མི་ཐོབ། འ་དང་མཐའ་མེད་ལ་ཡང་འཇུག་གཏན་ནས་མི་ཐོབ་ཟེར་ནས་ཡང་འཇུག་མི་ཐོབ་ས་ད་བཞི་ཡོད་རེད་བ། དེ་ཡིན་ཙང་འདི་གས་དེ་ལ་ད་དམིགས་བསལ་བྱས་ནས་ཨ་ནི་བྲིས་ཡ་ཡོད་མ་རེད་བ། འོ་དེ་ཡང་ཐུགས་སྣང་གནང་དགོས་རེད། ད་དེ་འདྲས་ཀྱི་རྗེས་འཇུག་ད་སླེབས་དེ་ངེས་དང་། རྗེས་འཇུག་ས་སླེབས་ངེས་དེ་འདྲས་བྱུང་སོང་ན། འོ་དེ་གས་དེ་ལ་ཡང་འཇུག་དམིགས་བསལ་གྱིས་བྲིས་ཡ་ཡོད་མ་རེད་བ། འོ་དེ་གས་དེ་རེད། ཡ་ཡ། ཨ་ནི་དེའི་གཞུག་གུ་དེ་ལ་ད་སླད་པ་བྱས་རེད་བ། སླད་པ་བྱས། ད་དེའི་གཞུག་གུ་དེ་གི་ཚིག་དེ་ག་རེ་ཤག་ཟེར་ན། གྱེན་དུ་བསླངས་པ་ཟེར་དེ་ཚིག་དེ་བྲིས་བཞག་ན་ཡག་ས་རེད། གྱེན་དུ་ཡར་བསླངས་པ། བསླངས་ཟེར་དེ་ལ་ཡང་གོ་རྒྱུ་མ་འདྲ་བ་མང་པོ་ཡོད་རེད་བ། བོད་སྐད་ཀྱི་ཚིག་དེ། གཉིད་ཁུག་བསྡད་ཡོད་ན་ཡར་བསླངས་པ་ཟེར་གྱི་ཡོད་རེད། མར་རིལ་བསྡད་ཡོད་ན་ཡར་བསླངས་པ་ཟེར་གྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་བའོ་ས་ལ་བཏགས་སླ་ང་བསླང་རེད་བ། རེད་བ་ཡང་། ཨ་ནི་ད་ལྟ་བ། འདས་པ། སྐུལ་ཚིག་དེ་སོ་སོ་གཅིག་བྲིས་གནང་དང་། དེ་ནས་དེའི་གཞུག་གུ་དེ་ལ། འབྱོར་བ་ལ། འབྱོར་བ་ལ་སླེབས་པ་ཟེར་གྱི་རེད་བ། རེད་བ། འབྱོར་བའི་དོན་དག་ལ་ཡང་སླེབས་པ་ཟེར་བྱས་ནས་ལབ་ཡོང་དུས་མ་འོངས་པ་དེ་ལ་བ་འོག་ས་ལ་བཏགས་ལ་འགྲེང་བུ་ལེ་བ་སླེབས་བྱས། ད་ལྟ་བ་བྱས། ཨ་ནི་འདས་པ་བྱས། ཨ་ནི་སྐུལ་ཚིག་བྱས། ཨ་ནི་བེད་སྤྱོད་ག་རེ་ག་རེ་བྱེད་ས་རེད། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་སོ་སོའི་གི་ད་ག་ལབ་དགོས་རེད། སྐྲ་ལ་སོགས་པ་དེ་གས་དེ་ལྷ་བ་ཟེར་གི་རེད་བ། དེ་ལྷ་བ་ཟེར་དུས་ཙམ་པ་ལ་ས་ལ་བཏགས་སླ་རེད་བ། དེའི་གི་འདས་པ་དང་དེའི་གི་སྐུལ་ཚིག་དང་དེའི་གི་མ་འོངས་པ་དེ་གས་དེ་སོ་སོ་ག་རེ་བྲིས་ས་རེད། ཨ་ནི་ད་ག་ནང་བཞིན་གྱི་ད་མཐའ་མ་དེ་འདི་རེད་ཤག་ཕྱོགས་སུ་འགྲོ་བ་ལ་ཕྱོགས་སུ་ལྷན་པ་ཟེར་གི་རེད་བ། ཕྱོགས་སུ་ལྷན་པ་ཟེར་ལབ་འོང་དུས་བ་འོག་ས་ལ་བཏགས་ལྷ་ན་ལྷན་བེད་སྤྱོད་བྱེད་ཀྱི་རེད་བ། དེ་གི་ད་ལྟ་བ། དེ་གི་འདས་པ། དེ་གི་སྐུལ་ཚིག་འོ་དེ་འདྲས་བྱས་ནས་བེད་སྤྱོད་ཅིག་བཏང་པ་ཡིན་ན་ད་ང་ཚོ་གསལ་པོ་འདྲ་བོ་ཆགས་ཀྱི་རེད་པས་བསམ་གྱི་འདུག་རེད་བ། དེ་ཡིན་དུས་ད་དེ་རིང་ང་ཚོ་བྱ་ཚིག་འདྲ་བོ་ཅིག་ཡིན་ན་བྱ་ཚིག་འདྲ་བོ་དེ་20་ཅིག་ཡོད། བྱ་ཚིག་20་ཅིག་བྱ་ཚིག་20་ཅིག་དེ་གས་དེ་ཡོངས་སུ་རྫོགས་པ་དེ་ལ་མགོ་ཅན་མེད་ངེས་རྐྱང་རྐྱང་རེད། ད་མགོ་ཅན་མེད་ངེས་རྐྱང་རྐྱང་འདོགས་ཅན། འདོགས་ཅན་དེ་ཡང་ཨ་ནི་དཔེ་ད་ག་རེ་ཟེར་དགོས་རེད། ར་བཏགས་དང་ཨ་ནི་ལ་བཏགས་གཙོ་བོ་བྱས་ནས་སླེབས་ཀྱི་འདུག་བ། དེ་རེད། ད་སྤྱིར་བཏང་མགོ་ཅན་དང་འདོགས་ཅན་གཉིས་ཀ་མེད་དེ་ངེས་ཀྱི་དུས་མཚུངས་བྱེ་བྲག་པ་གི་ནང་ལོགས་ལ་གཅིག་ཡོད་ཆོག་གི་རེད་པས་ལབ་ན་ལབ་པ་ཡིན་ན། ད་ཕྱོགས་གཅིག་ནས་འདི་གས་དེ་དུས་མཚུངས་བྱེ་བྲག་པ་རེད་ལབ་དགོས་ཀྱི་ཡིན་ན་མ་རེད་ལབ་དགོས་ཀྱི་ཡིན་ན་ཁྱེད་རྣམ་པ་ཚོས་སོ་སོ་བསམ་བཏང་ཡ་རེད། དེ་དཔེ་ཡང་འདི་ང་ཚོ་གི་སྡེ་ཚན་ནང་བཞིན་བྱས་ནས་ས་མཚམས་འདི་ནི་བྱང་སེམས་ཚོགས་ལམ་རེད། འདི་ནི་སྦྱོར་ལམ་རེད་ཟེར་ཡ་གི་གཏན་འབེབས་ཡོད་རེད་པ། དེ་འདྲས་རང་ཡོད་མ་རེད། ད་ཚིག་འདི་བེད་སྤྱོད་བཏང་སྟངས་འདི་གཙོ་བོ་རེད་མ་གཏོགས་བྱས་པས་ཡང་འདི་དུས་མཚུངས་བྱེ་བྲག་པ་ཡིན་པ་དང་དུས་མཚུངས་བྱེ་བྲག་པའི་མཚན་ཉིད་ཚང་བར་ཐལ་ཟེར་ནས་དཔེ་དེ་ཁྱབ་མཐའ་100%་ཐམ་པ་ཐག་གཅོད་ནས་བཟོ་དགོས་ཡ་ཅིག་ར་དེ་འདྲས་གང་ཡང་ཡོད་མ་རེད། དེ་འདྲའི་གི་ཕན་ཐོགས་ཡང་གང་ཡང་ཡོད་མ་རེད། ད་ནི་འདིའི་ནང་ལོགས་ལ་གཙོ་བོ་དེ་དུས་གསུམ་མ་འཁྲུལ་བ་ཅིག་བྱེད་དགོས་པ་ཡིན་དུས་ཙམ་པ་ལ། ད་དཔེར་ན་ཆ་བཞག་གི་ཡིན་ན་ཁ་ལག་ཟ་ཟེར་ཡ་ཅིག་ཡོད་རེད་བ། དེའི་གི་མ་འོངས་པ་དེ་ལ་ག་རེ་བྲིས་ཀྱི་རེད། བ་འོག་ཟ་ཟ་བེད་སྤྱོད་བྱེད་ཀྱི་རེད་བ། ད་ལྟ་བ་དེ་ལ་བེད་སྤྱོད་ག་རེ་བྱེད་ཀྱི་རེད། ཟ་བེད་སྤྱོད་བྱེད་ཀྱི་རེད་བ། ཨ་ནི་འདས་པ་དེ་ལ་བེད་སྤྱོད་ག་རེ་བྱེད་ཀྱི་རེད། བ་འོག་ཟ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 ས་བེད་སྤྱོད་བྱེད་ཀྱི་རེད། རེད་བ། ཨ་ནི་སྐུལ་ཚིག་དེ་ལ་ཟ་ན་རོ་ཟོ་བེད་སྤྱོད་བྱེད་ཀྱི་རེད་བ། རེད་བ། འོ་དེ་འདྲ་བྱས་ནས་ལབ་འོང་དུས་ཙམ་པ་ལ་ད་འདི་དུས་གསུམ་བྱེ་བྲག་པ་ནང་ལ་ཁ་ཤས་ཀྱིས་བཏང་གི་འདུག་ཁ་ཤས་ཀྱིས་བཏང་གི་མི་འདུག་འདི་ངས་གདམ་ཁ་བྱས་ནས་བཞག་གི་ཡིན། འོ་ལ་རྐང་བཙུགས་ནས་དེ་ལ་ངོ་རུ་མགོ་ཅན་དང་འདོགས་ཅན་གང་ཡང་ཡོད་མ་རེད། ཕྱོགས་གཅིག་ནས་བཤད་པ་ཡིན་ན་འདི་དུས་གསུམ་བྱེ་བྲག་པ་ནང་ལ་མ་བཏང་ན་ཡག་ངན་འདྲ་ཅིག་རེད་པ། ཡང་ཁ་ཤས་ཀྱིས་དུས་འདི་གི་དུས་འདས་པ་དེ་ལ་ཟ་ན་རོ་ཟོ་ཟ་ཟོས་ཟེར་ནས་ཁ་ལག་ཟོས་རྗེས་དེ་འདྲའི་བྲིས་མཁན་འདུག་ཨ། གང་ལྟར་འདི་དུས་གསུམ་བྱེ་བྲག་པ་ནང་ལ་ནི་བཏང་མཁན་འདུག་དེ་ནི་ཁྱོད་ད་སོ་སོ་གདམ་ག་བྱས་འདྲ་བ། མ་བཏང་པ་ཡིན་ན་ཡང་འགྲིག་མཁན་འདྲ་བ་ཅིག་དུས་གསུམ་བྱེ་བྲག་པ་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཅིག་ཡང་མིན་ན་མགོ་ཅན་ཡང་མིན་ན་འདོགས་ཅན་ཡོད་དེ་ངས་སྡེ་ཚན་ནང་བཞིན་ལ་ཕར་བཏང་བཞག་ན་ཁོ་སྡེ་ཚན་ཡག་པོ་འདྲ་བ་ཅིག་ན་ཚུད་ཀྱི་འདུག་ཨ། འོ་དེ་འདྲས་ཅིག་ལ་ཐུགས་སྣང་གནང་ཡ་མེད་འགྲོ་བསམ་གི། རེད་བ་ཡང་། འོ་དེ་གི་ཐོག་ནས་ད་ང་ཚོ་དུས་གསུམ་བྱེ་བྲག་པ་དེ་ཧྲོ་ཧྲོ་འདྲ་བ་ཅིག་ཚར་བའི་ཁུལ་ཡིན་ད། ཁྱེད་རྣམ་པ་ཚོས་ཏོག་ཙམ་མཁྱེན་སོང་ཨེ། དུས་གསུམ་བྱེ་བྲག་པ་ཟེར་མཁན་ཅིག་ཡོད་རེད་བ། ད་དེ་བྱེ་བྲག་པ་ཟེར་མཁན་དེ་ལ་ཨ་ནི་ཁ་སང་ཨ་ནི་ང་ཚོ་རིགས་གསུམ་གྱི་འདི་དུས་གསུམ་བྱེ་བྲག་པ་ཟེར་མཁན་དེ་གི་སྡོམ་བྱེད་པ་དེ་ཐུགས་དྲན་གསོས་ཀྱི་འདུག་བ། དང་པོ་དང་པོ་དེ་ལ་ད་སྦྱང་དགོས་ཡ་དེ་དང་པོ་སྡོམ་དེ་མཁྱེན་དགོས་རེད། སྡོམ་དེ་ག་རེ་རེད། བྱ་བ་དང་ནི་འདས་པ་འཕོ་ཡི་འཕུལ། བྱེད་ཚིག་ཕལ་ཆེར་འཕུལ་བྱེད་མེད་པ་དང་། སྐབས་འགར་འདས་དང་སྐུལ་ཚིག་གཉིས་པོ་ནི། རྗེས་འཇུག་ས་ཡིས་བརྐྱངས་པས་སྟོན་པ་དང་། འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ། ཟེར་དེ་ཡིན་པ། དེ་རེད། ད་དེ་གི་ནང་ལོགས་ནས་ད་ང་ཚོ་དུས་གསུམ་བྱེ་བྲག་པ་གི་ནང་ལོགས་ལ་ཡང་ངས་མང་ཆེ་བ་གི་དབྱེ་བ་དེ་ཕྱེ་གི་མ་རེད། ཡིན་ནའི་ད་ངས་སྦྱང་བདེ་བའི་ཆ་ནས་དབྱེ་བ་ག་ཚོད་ཕྱེ་ཡོད་ཟེར་ན་དབྱེ་བ་ད་བཞི་འདྲ་བོ་ཆགས་སོང་། དེ་དང་པོ་དེ་ག་རེ་རེད་ཟེར་ན་དུས་གསུམ་ཀ་ལ་ཡ། དུས་གསུམ་ཀ་ལ་དབྱངས་མ་འགྱུར་ངེས་ཀྱི་སྡེ་ཚན་རེད་བ་ཡ། དབྱངས་མ་འགྱུར་ངེས། དུས་གསུམ་བྱེ་བྲག་པ་གི་སྔོན་འཇུག་ཡོད་མེད་དེ་ཚོ་ད་ལས་སླ་པོ་ཡོད་རེད། ཡིན་ནའི་དབྱངས་འགྱུར་འགྲོ་དུས་ཙམ་པ་ལ་དེ་ནི་ཏོག་ཙམ་མགོ་འཁྲུག་གི་འདུག་ཨ། དབྱངས་མ་འགྱུར་བའི་གི་སྡེ་ཚན་ཅིག་ཡོད་རེད། བྱས་ནས་ལབ་འོང་དུས་དབྱངས་མ་འགྱུར་བའི་སྡེ་ཚན་དེའི་ནང་ལོགས་ལ་ང་ཚོ་བྱ་ཚིག་ག་ཚོད་སྦྱངས་རེད་ལབ་ན། བྱ་ཚིག་80་ཅིག་སྦྱངས་ཡིན་པ། ད་ཐུགས་དྲན་གསོས་ཀྱི་ཡོད་འགྲོ། བྱ་ཚིག་80་ཅིག་ང་ཚོ་སྦྱངས་ཡོད། དེ་ནས་དེའི་གཞུག་གུ་དེ་ལ་གཉིས་པ་དེ་ག་རེ་ཡིན་ཟེར་ན། དེ་ནི་ག་རེ་ཟེར་དགོས་རེད་བས་ནི། ད་ལྟ་དང་སྐུལ་ཚིག་གཉིས་པོ་དེ་ལ་དབྱངས་ན་རོ་ཆགས་འགྲོ་མཁན་སྡེ་ཚན་ཅིག་ཡོད་པ་རེད་བ། ད་ལྟ་དང་སྐུལ་ཚིག་གཉིས་པོ་དེ་ལ། ད་ལྟ་དང་སྐུལ་ཚིག་གཉིས་ལ་མ་གཏོགས་འགྱུར་བ་འགྲོ་གི་ཡོད་མ་རེད་ད། ད་ལྟ་དང་སྐུལ་ཚིག་གཉིས་ལ་ནི་དབྱངས། ཚིག་འདི་ཁོ་རང་ལ་ཤ་ག་ན་རོ་ཟེར་ནས་ན་རོ། 99%་ན་རོ་རེད། འགྲེང་བུ་ཡོད་མཁན་གཉིས་སུ་ཡོད་བ། མི་ཚེ་སྐྱེལ་ཟེར་ཡ་འདྲ་བོ་དེ་འདྲའི། དབྱངས་ན་རོ་འགྱུར་བ། འོ་ཡ། ན་རོ་འགྱུར་བ་དེ་འདྲའི་གི་བྱ་ཚིག་ཅིག་ཡོད་བ། དེ་འདྲའི་གི་བྱ་ཚིག་དེ་ང་ཚོ་ཁ་སང་ག་ཚོད་ཙམ་སྦྱངས་པ་རེད་ལབ་ན་བྱ་ཚིག་40་ཅིག་སྦྱངས་པ་རེད། ད་དེ་ཁྱེད་རྣམ་པ་ཚོ་མཁྱེན་གྱི་འདུག་བ། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་དེའི་གཞུག་གུ་དེ་ག་རེ་སྦྱངས་པ་རེད་ཟེར་ལབ་ན། འདས་དང་སྐུལ་ཚིག་གཉིས་པོ་དེ་ས་ཡིག་རྐྱང་པས་སྟོན་མི་ངེས་ཅིག་ཡོད་བ། འདས་དང་འདས་སྐུལ་གཉིས་ཟེར་དགོས་རེད་བ། འདས་སྐུལ་གཉིས་དེ་ཨ་ནི་ས་ཡིག་རྐྱང་པས་ཀྱི་སྟོན་དེ་ངེས། སྐུལ་མ་སྐུལ་ཟེར་ཡ་ཅིག་ཡོད་བ། འོ་དེ་འདྲས་བྱས་ནས་ས་ཡིག་ཁོ་ནས་སྟོན་པ་ཟེར་ག། དེ་གསལ་པོ་ཞེ་པོ་ཆགས་ས་རེད། ཁོ་ནའི་གི་སྟོན་དེ་ངེད་ཀྱི་སྡེ་ཚན་གཅིག་ཡོད་ར། འོ་དེ་རེད། དེའི་ནང་ལོགས་ལ་ང་ཚོ་བྱ་ཚིག་ག་ཚོད་སྦྱངས་པ་རེད་ལབ་ན། ཕལ་ཆེར་བྱ་ཚིག་30་ཅིག་ད་དེ་ཚོ་རགས་རྩིས་རེད་ད། གཏན་འཁེལ་པོ་དེ་འདྲའི་ལབ་པའི་ཁག་པོ་དཔེ་ཡོད་རེད་བ། འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་དེ་ནས་ད་དེ་རིང་ང་ཚོ་ག་རེ་སྦྱངས་པ་རེད་ལབ་ན། ཐེངས་མ་བཞི་པ་དེ་གི་ནང་ལོགས་ལ་ཨ་ནི་མགོ་ཅན་མེད་པའི་སྡེ་ཚན་རེད་བ། མགོ་ཅན་མེད་པའི་སྡེ་ཚན། མགོ་ཅན་མེད་པའི་སྡེ། རེད་བ། མགོ་ཅན་མེད་པའི་གི་སྡེ་གི་ནང་ལོགས་ལ་བྱ་ཚིག་ག་ཚོད་སྦྱངས་པ་རེད་ལབ་དུས་ཙམ་པ་ལ་ང་ཚོ་བྱ་ཚིག་20་ཅིག་སྦྱངས་པ་ཡིན་པ། རེད་བ། འོ་ཡ། དེ་འདྲའི་བྱས་ནས་ང་ཚོ་ད་དུས་གསུམ་བྱེ་བྲག་པའི་གི་སྡོམ་དེ་དེ་འདྲའི་འདྲ་བ་ཅིག་གི་ཚར་བ་ཆགས་ག་འོ་ཡ། དེ་རེད། ད་ང་ཚོ་སང་ཐེངས་རྗེས་མའི་དེ་གི་ནང་ལོགས་ལ་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན། འདི་ངེད་ཀྱི་སློབ་ཚན་དམིགས་བསལ་འདྲ་པོ་གཙོ་བོ་གཅིག་དེ་ང་ཚོ་དཔེ་ཆ་བ་རིགས་ལམ་སྦྱང་མཁན་དེ་ཚོ་གྲས་ལ་དམིགས་པ་ཡིན། ཨ་ནི་སློབ་གྲྭ་ཕྲུ་གུ་དེང་སང་རིགས་ལམ་སྦྱང་མཁན་མང་པོ་ཡོད་རེད་བ། རིགས་ལམ་གྱི་ཐོག་ནས་ཁྱབ་མ་ཁྱབ་དེ་འདྲ་ཡོད། དེ་འདྲའི་ངས་ཁྱབ་མཐའ་ཁ་ཤས་ཤིག་20་30་ཞིག་བཟོས་ནས་འཁྱེར་ཡོང་གི་ཡིན། ད་འདི་གི་ཁྱབ་མཐའ་དེ་སླེབས་ཚར་དུས་ཙམ་པ་དེ་ནི་གསལ་པོ་ཆགས་ཡ་དེ་ལྟ་ཡ་ཡོད་རེད། དཔེར་ན་ངས་ཁྱབ་མཐའ་གཅིག་དཔེ་མཚོན་འདྲ་པོ་བྱས་ནས་གཅིག་གཉིས་ཅིག་ལབ་ག་དང་པོ། དུས་གསུམ་བྱེ་བྲག་པ་ཡིན་ན་མགོ་ཅན་ཡོད་པས་ཁྱབ་པའི་ཕྱིར། ལབ་ན། ད་མ་ཁྱབ་པའི་མི་དེ་ཚོ་ལམ་སང་སླེབས་ཀྱི་འདུག་བ། དུས་གསུམ་བྱེ་བྲག་པ་ཡིན་ན་ཁྱོད་ཀྱི་ཨ་ནི་དཔེ་དེ་སྐུལ་ཚིག་ལ་ན་རོ་ཡོད་པས་ཨེ་ཁྱབ་ཟེར་ཡ་འདྲ་པོ། ཨོ་ཡ། དེ་འདྲའི་བཟོ་འདྲ་པོ་དེ་འདྲ། ད་ཁྱེད་རང་ཚོ་ལན་དེ་རག་གི་འདུག་དུས་གསུམ་བྱེ་བྲག་པ་ཡིན་ན་ཁྱོད་ཀྱི་སྐུལ་ཚིག་ལ་ན་རོ་ཡོད་པས་ཁྱབ་པའི་ཕྱིར། ཨེ་ཁྱབ། ཨ་ནི་ཡང་དུས་གསུམ་བྱེ་བྲག་པ་ཡིན་ན། ཨ་ནི་དཔེ་དེ་ཁྱོད་ཀྱི་ཨ་ནི་ཁ་སོ་རེད། ཁྱོད་ཀྱི་མགོ་ཅན་དེ་ལ། ཨ་ནི་ར་མགོ་དང་ས་མགོ་གང་རུང་ཡིན་པས་ཨེ་ཁྱབ། བྱས་ནས་ལབ་འོང་དུས། ར་མགོ་དང་ས་མགོ་མང་བ་རེད་དེ་ལ་མགོ་ཡོད་ངེས་ཡོད་ར། ཨ་ནི་དེ་འདྲའི་བཟོ་འདྲ་ཅིག་ངས་ཁྱབ་མཐའ་20་30་ཞིག་འཁྱེར་ཡོང་གི་ཡིན། དེ་ནས་སྦྱོང་བརྡར་ཞིག་བྱས་ན། ད་ནི་དཔེ་ཤེས་པ་དེ་དཔེ་གཏན་འཁེལ་པོ་ཞེ་པོ་ཅིག་ཤེས་འགྲོ། གཞན་མ་གཏོགས་ང་ཚོ་ཤེས་ཡ་དེ་རབ་རོབ་རབ་རོབ་ཅིག་ཤེས་སྡོད་དུས་གཏིང་འཁེལ་པོ་ཅིག་མེད་པ་ཆགས་ཀྱི་འདུག་བ། དེ་གི་ཨ་ནི་ག་བར་འགྲོ་ན་ཡང་ཁུངས་འདྲ་པོ་ཆོད་ཀྱི་མ་རེད། རེད་བ། དེ་འདྲའི་འདྲ་པོ་ཅིག་གིས་བྱས་ན་ཐུགས་ཕན་གསོས་ཀྱི་མེད་འགྲོ་བསམ་བྱུང་། མ་རེད་པས། ལགས་སོ། ཐུགས་རྗེ་ཆེ། ད་འདི་ཅིག་གིས་འགྲིག་གི་མེད་འགྲོ། ད་གསོལ་ཇ་གནང་གོ། བཀྲ་ཤིས་བདེ་ལེགས། དེ་འདྲའི་ཅིག་ལ་མཚམས་འཇོག་ཞུ་གི་ཡིན། ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་།